བྱས་ཙང་དེ་རྫས་སུ་གྲུབ་པ་ལ་རྫས་ཡིན་པའི་ཁྱབ་པ་དེ་འདུལ་བའི་ལུགས་དང་། དེ་བཞིན་གནས་པ་ལ་རྫས་སུ་གྲུབ་པའི་ཁྱབ་པ་སློབ་དཔོན་གཞན་གྱི་ལུགས་ཟེར་དུས་སྐབས་ལུགས་ཀྱི་འཇོག་སེམས་ཙམ་པས། རྫས་གྲུབ་དང་རྫས་ཡོད་གཉིས་ལ་ཁྱད་པར་རྩ་ནས་ཤེས་ཀྱི་མི་འདུག་ད་རྫས་གྲུབ་དང་རྫས་ཡོད་གཉིས་ལ་ཁྱད་པར་མི་ཕྱེ་བ་དེ་ཐུགས་ལ་བཞག་ཐུབ་པ་ཡིན་ན། ཨ་ནི་ཀུན་གཞི་རྩ་བ་དེ་ཚོ་ནང་ལ་བག་ཆགས་དེ་ཡང་དེ་ལས་ནི་རྫས་གཅིག་ཐ་དད་གང་ཡང་མིན་ཟེར་ཡ་དེ་རེད། ག་རེ་ཟེར་ན་ཁོ་ཀུན་གཞི་རྫས་གྲུབ་རེད་དེ། ཡིན་ན་ཡང་བག་ཆགས་རྫས་གྲུབ་མ་ཡིན་ཙང་ནི། བག་ཆགས་དེ་ཀུན་གཞི་དང་རྫས་གཅིག་ཡིན་ཟེར་ཐུབ་ཀྱི་མ་རེད། བག་ཆགས་རྫས་སུ་གྲུབ་ཡོད་མ་རེད། རྫས་གཞན་ཡིན་ཟེར་ཐུབ་ཀྱི་མ་རེད། བག་ཆགས་རྫས་སུ་གྲུབ་ཡོད་མ་རེད། དེ་འདྲ་ཡིན་ཙང་རྫས་སུ་གྲུབ་པ་དང་རྫས་ཡོད་གཉིས་ཁྱད་པར་དེ་ཕྱེ་གི་མི་འདུག་དེ་རྗེ་རིན་པོ་ཆེ་སྐུའི་རྒྱ་ཆེན་ཅན་ན་གསལ་པོ་ཐོན་གྱི་འདུག་དེ་གཅིག་རེད། དེ་ནས་ལུགས་ཀྱི་འཇོག་སེམས་ཙམ་པའི་ལུགས་ལ་བྱས་ན། བྱས་ཙང་རྫས་གྲུབ་ཡིན་དེ་ངེས་ཀྱི་ཐ་དད་དེ་ལ་རྫས་ཐ་དད་རེད། རྫས་གྲུབ་ཡིན་དེ་ངེས་ཀྱི་ཐ་དད་དེ་ལ། རྫས་གྲུབ་ཟེར་དུས་ཕྱོགས་གཉིས་ཀ་རྫས་གྲུབ་ཡིན་དགོས་རེད། ད་ཕྱོགས་གཉིས་ཀ་རྫས་གྲུབ་ཡིན་དེ་ངེས་ཀྱི་ཐ་དད་དེ་ལ་རྫས་ཐ་དད། དེ་འདྲ་ཟེར་དུས་ད་གིན་དེ་རྒན་དཔག་བསམ་གྱིས་གསུངས་པ་ནང་བཞིན་ཕྱོགས་གཅིག་ད་ང་གཅིག་པ་ཡིན་རེད་བ། དཔེར་ན་སྔོན་པོ་དང་སྔོ་འཛིན་མིག་ཤེས་ཁྱད་གཞི་བཙུགས་པ་ཡིན་ན། ལུགས་ཀྱི་འཇོག་སེམས་ཙམ་པའི་ལུགས་ལ་བཞག་བྱས་ན་རྫས་གཞན་ཆགས་བསྡད་ཡོད་རེད། ག་རེ་ཟེར་ན་སྔོན་པོ་ཡང་རྫས་གྲུབ་ཆགས་བསྡད་ཡོད་རེད། ཨ་ནི་ག་རེ་ཟ། སྔོ་འཛིན་མིག་ཤེས་ཡང་རྫས་གྲུབ་ཆགས་བསྡད་ཡོད་རེད། དེ་ནང་བཞིན་གཟུགས་དང་གཟུགས་འཛིན་ཚད་མ་ཟེར་ན་ཡང་ད་གཟུགས་རྫས་གྲུབ་ཡིན་པ་དེ་དཔེ་ཀུན་བཏུས་དཀའ་འགྲེལ་ནང་དཔེ་མི་སྲིད་པ་གསལ་པོ་ཅིག་ཡོད། དེ་ཀུན་བཏུས་དཀའ་འགྲེལ་གཅིག་པོ་རེད་མི་འདུག་ཀུན་བཏུས་རྩ་བ་ཁོ་རང་ནང་ལ་གསལ་པོ་འདུག་བ། བྱས་ཙང་དེ་ཡི་དེ་ལུགས་ཀྱི་འཇོག་སེམས་ཙམ་པའི་ལུགས་ལ་བྱས་ན་རྫས་གྲུབ་ཀྱི་ཐ་དད་དེ་ལ། རྫས་སུ་གྲུབ་པ་ཡི་དེ་ངེས་ཀྱི་ཐ་དད་དེ་ལ་རྫས་གཅིག་བྱས་ནས་བཞག་གི་མི་འདུག་བ། དེ་མི་བཞག་པ་དེ་གཞུང་དཔེ་མི་སྲིད་པ་མང་པོ་ཡོད་རེད། ད་འདི་ནང་གཅིག་དྲངས་འདུག་བ། རྗེ་རིན་པོ་ཆེ་ཀུན་གཞི་རྒྱ་ཆེན་འགྲེལ་ནང་ཕྱོགས་མང་པོ་ནང་ལ་ཡོད་རེད་ད། རྫས་གཅིག་ཡིན་ཀྱང་ཆ་གཉིས་ལྡན་པ་ལ་འགལ་བ་མེད་ན་ཡན་ལག་དང་ཡན་ལག་ཅན་རྫས་གཅིག་པ་སངས་རྒྱས་ཀྱིས་ཀྱང་དགག་མི་ཐུབ་པར་འགྱུར་འགྲོ་གི་རེད་ཟེར་དུས། ཡན་ལག་དང་ཡན་ལག་ཅན་རྫས་གཅིག་བྱས་ནས་མ་རེད་གསུངས་འདུག་བ། དེ་གཅིག་རེད། ཨ་ནི། རྫས་གཅིག་ལ་ལྡོག་པ་ཐ་དད་དུ་འདོད་པ་ན་གཞུང་ལུགས་གཞན་གྱིས་ཆོས་སྐད་ཕྱུང་ཞིང་རང་སྐད་མ་ཐོས་གསུངས། ད་ནི། རྫས་གཅིག་ལ་ལྡོག་པ་ཐ་དད་ཟེར་སྐད་ཆ་དེ། ཨ་ནི་རིགས་པའི་རྗེས་འགྲོ་གི་སེམས་ཙམ་པ་དང་གྲུབ་མཐའ་གཞན་གྱི་འདོད་པ་རེད་མ་གཏོགས་ལུགས་ཀྱི་རྗེས་འགྲོ་སེམས་ཙམ་པའི་འདོད་པ་ཁྱོན་ནས་མ་རེད་གསུངས་རེད་བ། ད་ང་ཚོ་རྩ་བ་ལ་བསམ་བློ་བཏང་པ་ཡིན་ན་ད་ལྟ་འདི་མ་རེད་པས། མཁས་མཆོག་དབྱིག་གཉེན་གྱི་ཉན་ཤེས་པ་ནང་ལ། ནང་གི་ཤེས་བྱ་ངོ་བོའི་ཕྱིར། ཕྱི་རོལ་ལྟར་སྣང་གང་ཡིན་པ། དོན་ཡིན་རྣམ་ཤེས་ངོ་བོའི་ཕྱིར། དེ་ཅན་ཉིད་ཀྱང་ཡིན་ཕྱིར་རོ། ཅིག་ཅར་བ་མི་འཁྲུལ་ཕྱིར་ན་ཅན་ཟེར་དུས་སྐབས་ལ་སྔོན་པོ་དང་སྔོ་འཛིན་མིག་ཤེས་ཀྱི་རྒྱུ་བཞག་ཡོད་རེད་བ། དམིགས་རྐྱེན་མཚན་ཉིད་པ་རེད་ད། ད་འདི་དམིགས་བརྟག་རྩ་བ་དང་རང་འགྲེལ། དམིགས་བརྟག་རྩ་བ་དང་རང་འགྲེལ་གྱི་བར་མཚམས་ལ་དེ་ལ་ཚིག་གཅིག་མ་གཏོགས་ཡོད་མ་རེད། ཡང་ན་ཟེར་ཡ་ཅིག་ཡང་ན་ཟེར་ཡ་ཚིག་དེ་སྦྱར་ནས་ཨ་ནི་ངེས་པར་འབྱུང་ཕྱིར་རིམ་གྱིས་ཡིན་ཟེར་དུས། བག་ཆགས་དམིགས་རྐྱེན་བཞག་ནས་རྒྱུ་འབྲས་ལ་རྫས་གཞན་བཞག་མཁན་དེ། ཕྱོགས་གླང་རང་ལུགས་ཀྱི་འདོད་པ། རིགས་པའི་རྗེས་འགྲོ་གི་སེམས་ཙམ་པའི་འདོད་པ་རེད། ལུགས་ཀྱི་རྗེས་འགྲོ་སེམས་ཙམ་པའི་ལུགས་བྱས་ན་སྔོན་པོ་དང་སྔོ་འཛིན་མིག་ཤེས་ཀྱི་དམིགས་རྐྱེན་ཡིན། དེ་ག་དུས་མཁས་གྲུབ་རིན་པོ་ཆེ་གི་སྡེ་སྣོད་ཡིད་ཀྱི་མུན་སེལ་ནང་ལ། ཨ་ནི་འདི་ནི། རྒྱུ་འབྲས་དུས་མཉམ་དུ་འདོད་པ་དང་རེད་བ། ཨ་ནི་རྒྱུ་འབྲས་ལ་རྫས་གཞན་གྱིས་མ་ཁྱབ་པར་འདོད་པའི་ཆོས་མངོན་པ་བ་ལ་སོགས་པ་དེ་ཚོ་གི་འདོད་པ་ཡིན་ཟེར་འདུག་བ། བྱས་ཙང་དེ་འདྲ་ཟེར་ཡོང་དུས་སྐབས་ལ་རྫས་གཅིག་ང་ཚོ་ད་རྒྱུ་འབྲས་དུས་མཉམ་བཞག་པ་དང་རྒྱུ་འབྲས་ཁོ། དེ་ནས་ད་སྔོན་པོ་དང་སྔོ་འཛིན་མིག་ཤེས་གཉིས་བདག་ཉིད་ཀྱིས་མ་ཡིན་པའི་དེ་བཞིན་བདག་གཅིག་དེ་གཉིས་བདག་ཉིད་ཐ་དད་བཞག་གི་མ་རེད། བྱས་ཙང་དེ་ཟེར་ཡོང་དུས་སྐབས་ལ་ད། ད་འདི་འདྲས་བལྟ་ཡོང་དུས་ད་བསམ་བློ་ག་རེ་འཁོར་གྱི་འདུག་ཟེར་ན། བདག་ཉིད་གཅིག་བཞག་ད་ད་ལྟ་ང་ཚོ་བདག་ཉིད་གཅིག་མ་ཡིན་པའི་ཟེར་ཡག་གི་སྐད་ཆ་དེ། པཎ་ཆེན་གྱི་དགོངས་པ་བཀྲལ་དུས་སྐབས་ལ་བདག་ཉིད་གཅིག་པའི་རྒྱུ་ལས་མི་སྐྱེ་བར་སྦྱར་འདུག་བ། མ་གཏོགས་ལེགས་བཤད་སྙིང་པོ་དང་བསྡུ་བ་དེ་ཚོ་ནང་བྱས་ན། རང་དབང་གིས་མི་སྐྱེ་བ། རང་སྟོབས་ཀྱིས་མི་སྐྱེ་བ། རང་དབང་གིས་མི་སྐྱེ་བ་དེ་ལ་སྦྱར་ཡོད་རེད། བྱས་དེ་བྱེད་དུས་སྐབས་ལ་ཁོ་བདག་ཉིད་གཅིག་བཞག་ཆོག་གི་འདུག་ཕྱི་དོན་བཀག་པའི་སྟོང་ཉིད་ཀྱི་ལྟ་བ་བཞག་ཆོག་གི་འདུག་ཡིན་ན་ཡང་རྫས་གཞན་ཆགས་ཀྱི་མི་འདུག་མ་རེད། རྫས་གཅིག་ཆགས་ཀྱི་མི་འདུག་རྫས་གཞན་ཆགས་ཀྱི་འདུག་ད་ལྟ་ན་རྒན་ཐུབ་བསྟན་གྲགས་པ་གིས་གསུང་ཡ་དེ། དེ་འདྲ་རང་མ་རེད་གསུང་གི་འདུག་གཟུང་འཛིན་རྫས་ཐ་དད་ཟེར་དུས་སྐབས་ལ་གཟུང་འཛིན་ད་གིན་ཁྱོད་རང་གི་དྲི་བ་བཀོད་དུས་གཟུགས་གཟུང་འཛིན་ཚད་མ་ལབ་སོང་ཨ། དཔེ་ཆ་ནང་ལ་ཡོད་ཡ་དེ་གཟུང་འཛིན་རེད། ག་འོག་ཟ་ཞབས་ཀྱུ་གཟུ་ང་ཞབས་ཀྱུ་གཟུང་རེད་ད། གཟུང་འཛིན་རྫས་གཞན་གྱིས་སྟོང་པ་ཁས་ལེན་གྱི་རེད། ཁས་ལེན་ཡ་ག་རེ་ཟེར་ན་དཔེར་ན་བུམ་པ་དང་བུམ་མ་འཛིན་པའི་ཚད་མ་འདྲ་པོ་བྱས་ན་རྫས་གཞན་གྱིས་སྟོང་པ་རེད། བུམ་པ་བཏགས་ཡོད་རེད་བ། གཟུང་འཛིན་རྫས་གཞན་གྱིས་སྟོང་པ་ཁས་ལེན་གྱི་རེད། ཡིན་ན་ཡང་ཕྱི་དོན་བཀག་པའི་སྟོང་ཉིད་ཀྱི་ལྟ་བ་ཡོངས་རྫོགས་མགོ་ལ་གཟུང་འཛིན་རྫས་གཞན་ཡོད་རེད་པས་ཟེར་ན་ཡོད་མ་རེད། རྫས་གཞན་གྱིས་སྟོང་པ་ཡོད་རེད་པས་ཟེར་ན་ཡོད་མ་རེད། དཔེར་ན་སྔོན་པོ་དང་སྔོ་འཛིན་མིག་ཤེས་ལུགས་ཀྱི་སེམས་ཙམ་པའི་རྫས་གཞན་བཞག་གི་རེད། དེ་གཉིས་ལ་ལྟོས་པའི་གཟུང་འཛིན་དེ་རྫས་གཞན་གྱིས་སྟོང་པ་ཆགས་ཀྱི་མ་རེད་མ་གཏོགས་བུམ་པ་དང་བུམ་འཛིན་མིག་ཤེས་ཟེར་ཡ་འདྲ་པོ་དེ་ཚོ་ཡིན་ན། གཟུང་བ་དང་འཛིན་པའི་བར་དུ་རྫས་གཞན་གྱིས་སྟོང་པ་དེ་སྟོང་ཉིད་བཞག་ཆོག་རེད། ངོ་བོ་ཐ་དད་ཀྱིས་སྟོང་པ་དང་རྫས་ཐ་དད་ཀྱིས་སྟོང་པ་ལ་ཁྱད་པར་གང་ཡང་ཡོད་མ་རེད། དེ་ཟེར་ཡོང་དུས་དཔེ་ཆ་ནང་ལ་དབུ་མ་ཆུང་ནང་ཡོད་ཡ་དེ་ག་འོག་ཟ་ཞབས་ཀྱུ་གཟུ་ང་ཞབས་ཀྱུ་གཟུང་རེད་མ་གཏོགས་གཟུགས་དང་གཟུགས་འཛིན་ཚད་མ་གི་གཟུགས་དེ་ཡིན་ན་དངོས་གནས་རེད། ག་རེ་ཟེར་ན་གཟུགས་དེ་རྫས་བཞག་ཡོད་རེད་བ། རེད་བ། དེ་ཀུན་བཏུས་རྩ་བ་དང་དེ་ནི་ག་རེ་ཟེར་དགོས་རེད། ཀུན་བཏུས་དཀའ་འགྲེལ་ཀུན་བཏུས་ག་རེ་ཟེར་ཀུན་བཏུས་བརྡ་སྤྲོད་ཚང་མ་ནང་བཞག་འདུག་བ། ད་དེའི་ཚེ་ཡིན་ན་ད་ལྟ་ང་ཚོ་རྗེ་རིན་པོ་ཆེ་གི་ལེགས་བཤད་གསེར་ཕྲེང་ནང་ལ་བྱས་པ་ཡིན་ན་ཡང་ཨ་ནི། དེ་བཞིན་རྫས་གཞན་བརྒྱ་ཆ་བརྒྱ་བཞག་དགོས་ཡོད་ས་རེད། ད་ལྟ་ང་ཚོ་ཁོ་དྲི་བ་བཏང་ཡ་དེ་འདི་བཏང་གི་ཡོད་མ་རེད་ད། སོ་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 རྫས་གཞན་སྟོང་པ་དེ་ནི་དགག་བྱ་གི་སོ་སོ་རྫས་དགག་བྱ་དེ་ཟེར་གི་མ་རེད་ད། ཅི་ལྟར་རྫས་ཐ་དད་རྫས་ཐ་དད་ཟེར་ད་ངོ་བོ་ཐ་དད་ནི་ཁྱོན་ནས་བཞག་ཐུབ་ཀྱི་མ་རེད། ངོ་བདག་ཉིད་གཅིག་བཞག་དགོས་མ་གཏོགས་རྫས་གཞན་ཟེར་མཁན་དེ་དེ་འདྲས་ཀྱི་རྫས་གཞན་དེ་གི་སྟོང་པ་དེ་སྟོང་ཉིད་སུ་གཅིག་ཡིན་ལབ་ཀྱི་མ་རེད་བ་དེ་ད། མི་ཡི་དཔེ་གྲུབ་མཐའ་ལ་སྦྱར་ནས་སུ་གཅིག་གིས་སྟོང་ཉིད་རེད་སུ་གཅིག་གིས་དོགས་པ་ཡོད་མ་རེད་བ་དེ་ལ། ད་ལྟ་འཕྲོས་ས་དེ་དེ་རེད། ད་དེ་འདྲའི་བསམ་བློ་བཏང་དེ་རེད་བ། དེ་འདྲའི་བསམ་བློ་བཏང་དུས་ད་དང་པོ་ངས་གྲོགས་ཀྱི་ངས་དེ་ལན་ཅིག་ཕུལ་གི་ཡིན་ད། བ་དེ་ལ་ཁྱད་པར་གེ་གི་ཅིག་མི་འདུག་རོགས་ཀྱི་བག་ཆགས་དེ་འུ་དེ་ལས་ནི་རྫས་ཐ་དད་གང་ཡང་མེད་ཟེར་ཡ་དང་། ཨ་ནི་སྔོན་པོ་དང་སྔོ་འཛིན་མིག་ཤེས་རྐྱང་པ་ཁོ་ནས་རྫས་གཞན་གྱིས་སྟོང་བ་དེ་སྟོང་ཉིད་སྒྲུབ་དགོས་ཡ་མི་འདུག་གཟུགས་དང་གཟུགས་འཛིན་ཚད་མ་གཅིག་པོ་ཁོ་ནས་རྫས་གཞན་གྱིས་སྟོང་བ་དེ་སྟོང་ཉིད་སྒྲུབ་དགོས་ཡ་མི་འདུག་དེ་ལུགས་རྗེས་འགྲོ་སེམས་ཙམ་པའི་ལུགས་བཞག་ཅིང་རྫས་གཞན་གྱིས་སྟོང་བ་སྟོང་ཉིད་ཆགས་ཀྱི་མི་འདུག་ཟེར། ད་སྟོང་ཉིད་ཆགས་ས་ཅིག་འདུག་དཔེར་ན་བུམ་པ་ལྟ་བུ་ཡིན་ན་བཏགས་ཡོད་ཡིན་ཙང་དེ་ཉིད་རྫས་གཞན་གྱིས་སྟོང་བ་རེད། དེ་འདྲ་ཡིན་ཙང་གཟུང་འཛིན་རྫས་གཞན་ག་བ་ཟ་ཞིག་ཟིན་ང་གཟུང་འཛིན་རྫས་གཞན་གྱིས་སྟོང་བ་སྟོང་ཉིད་བཞག་པའི་གོ་སྐབས་འདུག་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་དེ་ཐོགས་མེད་སྐུ་མཁྱེན་གྱིས་བཞག་གི་མི་འདུག་ཟེར། ད་དེ་ཡིན་ལན་དེ་རྡོག་རྡོག་ད་ད་ལྟ་ ལན་རྡོག་རྡོག་འདི་ཡིན་ན་སེམས་ཙམ་པའི་ལུང་གི་སེམས་ཙམ་པ་དང་རིགས་པའི་རྗེས་འབྲང་སེམས་ཙམ་པའི་སྟོང་ཉིད་དགག་བྱ་ལ་ཁྲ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 ་ཡོད་རེད་པས། ཁྲ་ཁྲ་འདུག་བ་ནི་ལུང་གི་རིགས་པའི་རྗེས་འབྲང་གི་སེམས་ཙམ་པ་ཁས་ལེན་ཐུབ་མཁན་ལུང་གི་རྗེས་འབྲང་སེམས་ཙམ་པ་ཁས་ལེན་ཐུབ་ཀྱི་མི་འདུག་བ། གཟུགས་དང་གཟུགས་འཛིན་རྫས་གཞན་སྟོང་བ་དེ་ལུང་གི་རྗེས་འབྲང་སེམས་ཙམ་པ་ཁས་ལེན་ཐུབ་ཀྱི་མི་འདུག་བ། འདི་ཁྱོད་རང་ཁྱད་མཚར་རེད་ད་དངོས་གནས། ཕྲ་རགས་ཡོད་མ་རེད་རྒན། ཕྲ་རགས་ག་བ་ཡོད་རེད། ཡོད་མ་རེད། ཕྲ་རགས་མེད་ན་གཟུགས་དང་གཟུགས་འཛིན་རྫས་གཞན་སྟོང་རྫས་གཞན་དུ་གྲུབ་པའི་འཛིན་པ་དེ་དགག་བྱ་འཛིན་པའི་འཛིན་པ་རེད་བ། ལུགས་རྒྱུན་སེམས་ཙམ་པའི་ལུགས་ལ་མ་རེད། དེ་ཡིན་མ་ཡིན་གྱི་ཁྱད་པར་ཅིག་མ་གཏོགས་ཕྲ་རགས་ཅིག་མ་རེད་བ་དེ། ད་འདི་ལུང་རྗེས་འབྲང་སེམས་ཙམ་པའི་ལུགས་ལ་ཨ་ནི་གཟུགས་དང་གཟུགས་འཛིན་ཚད་མ་རྫས་ཐ་དད་འཛིན་པའི་འཛིན་པ་ཀུན་བཏགས་ཅིག་ཡོད་ཨ། ད་ དང་པོ་དེ་ཚོ་དགོས་ད། རིགས་པའི་རྗེས་འབྲང་གཟུགས་དང་གཟུགས་འཛིན་ཚད་མ་རྫས། རྒན། དེ་གང་བྱུང་མ་བྱུང་བཤད་ཀྱི་མ་རེད། ད་གཙང་མ་བཟོ་བར་མ་གཏོགས་ནི། གཙང་མ་གཙང་རྐྱང་བཟོ་ཡིན་ས། བྱས་ཙང་ད་ལྟ་ཚུལ་ཁྲིམས་མཐར་ཕྱིན་ད་ཡང་ད་ཟེར་རེད། ད་ཚོ་ལན་ག་རེ་རྒྱག་གི་རེད། རྒྱག་གི་འདུག་ད་རྒན་ད་ལྟ་དེ་ཚོ་ད་ཀུ་ཅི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 ། རྒན་ཆོས་འཕེལ་ད་རེས་ངས་དྲི་བ་གཅིག་རང་བྱེད། དེ་ལས་རྒྱུ་ནི་མེད། གོ་སྐབས་གཅིག་སྤྲད་རོགས་བྱེད། ཐུགས་རྗེ་གཟིགས། རྣ་བ་སྤྲད་ཚར་ལ་ཐུགས་རྗེ་གནང་། ད་ངས་ཡང་ང་རང་ལྟ་ཚོད་མ་རེད། ཚུལ་ཁྲིམས་མཐར་ཕྱིན་ལྟ་ཚོད་དེ་ཚུར་འཕྲོག་བཞག་པ་ཡིན། ད་ཁ་ངན་འདི་ཤོར་ན་ཁེ་བཟང་རེད་བ། འོ་དེ་བྱས་དེ་བྱས་ཙང་ཨ་ནི། རིགས་པའི་རྗེས་འབྲང་སེམས་ཙམ་པས་ལྟ་ན་ཁོའི་རྒྱུད་ལ་གཟུང་འཛིན་རྫས་ཐ་དད་དུ་འཛིན་པའི་འཛིན་པ་ཀུན་བཏགས་ཡོད་རེད་པས་ཟེར་ན་ག་རེ་ཟེར་གི་རེད། ངས་ད་ལྟ་ཨ་ཕ་ལས་དྲན་ནོ། ཨ་ནི་གཟུགས་དང་། གཟུགས་དང་། གཟུགས་འཛིན་ཚད་མ་གཉིས། རྫས་གཞན་དུ་འཛིན་པའི་ཨ་ནི་འཛིན་པ་ཀུན་བཏགས་ཡོད་རེད་པས། རིགས་པའི་རྗེས་འཇུག་སེམས་ཙམ་པའི་ལུགས་བཞག་ཕྱིན་རེད་བ། ཨོ། རྩ་བ་ཉིད་ནས་ཡོད་མ་རེད། མི་འདའ། ལུང་གི་རྗེས་འབྲང་གི་གང་ཟག་རྒྱུད། རྩ་བ་ཉིད་ནས་ཡོད་མ་རེད་ཟེར། ཨ་ནི། ཁོ་རང་ཁ་ནས། གཟུགས་དང་གཟུགས་འཛིན་ཚད་མ་རྫས་ཐ་དད་ཡིན་ཟེར་གི་རེད། དེ་ཟེར་ཡག་དེ་རེད་བ། དངོས་གནས་རེད་མ་རེད། ད་རྒན་ང་གཉིས་ར་ཆ་ངེས་བྱེད་དགོས་རེད་ད། ར་ཆ་གི་ཡོད་ངེས་རེད་བ། ད་རྒན་ང་གཉིས་ར་ཆ་གི་རེད་བ། ཧ་གོ་ཡ་ཡོད་མ་རེད། རྫས་ཐ་དད་ཡིན་ཟེར་ཡག་དེ། རྫས་ཐ་དད། ལྟ་བ་ལ་ཐུག་འདུག་དེ་ཧ་གོ་མ་རེད་ད། ནམ་རྒྱུན་རྫས་ཐ་དད་ཡིན་ཟེར་ཡག་དེ་རེད་བ། རྒན་ཆོས་འཕེལ་ར་ཆ་གི་ཡོད་མེད་ཧ་གོ་མ་འདུག་ད་རྒན་ང་གཉིས་ར་ཆ་ཡ་རེ་བ་ཡོད། རྫས་ཐ་དད་ཡིན་ཟེར་ཡག་དེ་རྫས་གྲུབ་ཡིན་དེ་ངེས་ཀྱི་ཐ་དད་འཛིན་པ་དེ་རེད་ཟེར། རྫས་གྲུབ་ཡིན་དེ་ངེས་ཀྱི་ཐ་དད་འཛིན་པ་དེ་རིགས་པའི་རྗེས་འགྲོ་གི་སེམས་ཙམ་པའི་ལུགས་ལ་བཞག་བྱས་ན་གཟུང་འཛིན་རྫས་གཞན་དུ་གྲུབ་པ་འཛིན་པའི་འཛིན་པ་རྩ་ནས་ནི་མ་རེད། དེ་ལ་ག་རེ་དགོས་རེད་ཟེར་ན་ཤེས་པ་ལས་རྒྱུན་ཤེས་སུ་འཛིན་པའི་འཛིན་པ་ཅིག་དགོས་ཀྱི་ཡོད་རེད་ཟེར། དེ་སྐད་ཆ་མ་རེད། རྫས་གྲུབ་ཡིན་དེ་ངེས་ཀྱི་ཐ་དད་འཛིན་ཡ་དེ་རེད། མིང་ག་རེ་བཏགས་བཞག་ཡོད་རེད་ཟེར་ན་གཟུང་འཛིན་རྫས་ཐ་དད་བཏགས་བཞག་རེད་མ་གཏོགས། རིགས་པའི་རྗེས་འགྲོ་གི་སེམས་ཙམ་པའི་ལུགས་ཀྱི་ལུགས་རྒྱུན་སེམས་ཙམ་པའི་ལུགས་ལ་གཟུང་འཛིན་རྫས་གཞན་དུ་གྲུབ་པ་འཛིན་པའི་འཛིན་པ་ཀུན་བཏགས་རྩ་བ་ཉིད་ནས་ཡོད་མ་རེད། ད་ཁོ་རང་གིས་རྫས་གཞན་གྱིས་སྟོང་བ་རྟོགས་ཟེར་ལབ་དགོས་རེད་བ། རིགས་པའི་རྗེས་འགྲོ་གི་སེམས་ཙམ་པའི་ལུགས་ཅན་ནི་རེད་བ། ཨོ། རིགས་པའི་རྗེས་འགྲོ་སེམས་ཙམ་པའི་ལུགས་ཅན་ནི། ཤིན་ཏུ་ལེགས་པ། ཤིན་ཏུ་ལེགས་པ། ཤེས་དང་གཟུང་འཛིན་རྫས་གཞན་གྱིས་སྟོང་བ་རྟོགས། རིགས་པའི་རྗེས་འགྲོ་སེམས་ཙམ་པའི་ལུགས་ཅན་ནི། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་རྟོགས། ཨ་ནི་རྫས་གཞན་དུ་ཁས་ལེན་གྱི་རེད་ལེན་གྱི་མ་རེད། ཁས་ལེན་གྱི་རེད་ཁས་ལེན་གྱི་རེད། དེ་འདྲའི་མང་པོ་ཡོད་རེད། ད་དེ་ར་འོ་ད་ར་འཕྲོད་རེད་དེ་ག་རེད། དེ་རེད་དེ་རེད་དེ་རེད། དེ་འདྲའི་གཏུག་ན་ཡོད་རེད། འོག་ལ་མ་ལ་དཔེ་མང་པོ་ཡོད་རེད་དེ་འདྲའི། ད་དེ་ཀུན་བཏགས་མ་རེད་ཟེར་བ། ད་ཁྱོད་ཀུན་བཏགས་ཡོད་རེད་བ་ད། གཟུང་འཛིན་རྫས་གཞན་དུ་གྲུབ་པའི་འཛིན་པ་ཀུན་བཏགས་མ་རེད། ཀུན་བཏགས་གཞན་པ་ཅིག་རེད། ག་རེ་ཀུན་བཏགས་ཟེར་གི་རེད། ག་རེ་ཀུན་བཏགས་ཟེར་གི་རེད་ཟེར་ན་རྫས་སུ་གྲུབ་པའི་ཐ་དད་འཛིན་པའི་འཛིན་པ་ཀུན་བཏགས་ཅིག་རེད། དགེ་ད་ཅི་རེད། དགེ་ད་ལྟ་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་ཡིན་པ་ཡིན་ན། ད་ལྟ་ཐེག་བསྡུས་ལས་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་དགོས་རེད་གསུངས་འདུག་ཨ་ཕ་ལ་དྲན། ད་ལྟ་རྒན་གསུང་ཡ་འདི་བྱས་ན་རྫས་སུ་གྲུབ་པའི་ཐ་དད་འཛིན་པ་ཟེར་ལབ་ན། དེ་བློ་དོན་དེ་འདྲ་འགྲོ་རེད་བ་ད། བློ་དོན་དེ་བློ་དོན་དེ། རེད་བ། ཀོ་གར་ཚ་རིགས་པའི་རྗེས་འབྲང་སེམས་ཙམ་པའི་ལུགས་ལ་ཡང་། ཨ་ནི་རྫས་སུ་གྲུབ་པའི་ཐ་དད་འཛིན་པའི་འཛིན་པ་བློ་དོན་དེ་རེད་བ། བློ་དོན་དེ་རེད་རང་བློ་དོན་དེ་བློ་དོན་དེ་རེད། བློ་དོན་དེ་རེད། བློ་དོན་དེ་རེད་རང་གི། དེ་ན་ཁོ་གཉིས་གཅིག་པ་རེད་འདུག་བ། གཅིག་པ་རེད་ཟེར་ན་ག་རེ་ཟེར་རེད། རྫས་སུ་གྲུབ་པའི་ཐ་དད་ཁོས་ཡང་ལྟ་གི་རེད་ཁོས་ཡང་ལྟ་གི་རེད་བ། ལྟ་གི་རེད་དེ་ཡིན་ན་ཁ་ནས། མི་འདྲ་མི་འདྲ་ཨ་ལེ། ད་དེ་ ཁ་ནས་རྫས་གཞན་ཡིན་ཟེར་གི་མ་རེད། ཁྱད་པར་ག་ཡོད་རེད། མི་མང་ཚོ་དེ་གཅིག་པ་རེད་ཟེར། ཨ་ནི། ཁ་ནས་ལབ་སྟངས་ལོགས་ཀ་རེད་མ་གཏོགས་མི་མང་ཚོ་དེ་གཅིག་པ་རེད། ཨ་ཙི་གཅིག་པ་མ་རེད་བ། ད་རེད་ད་ལ་ཨ་ཡོང་ཀུན་གྱི། དངོས་གནས་དྲང་གནས་རེད། དངོས་གནས། རིགས་པའི་རྗེས་འབྲང་གི་སེམས་ རིགས་པའི་རྗེས་འབྲང་གི་སེམས་ཙམ་པས་ཀྱང་རྫས་སུ་གྲུབ་པའི་ཐ་དད་ཡིན་ཟེར་གི་རེད་བ། ལུགས་རྗེས་འབྲང་སེམས་ཙམ་པས་ཀྱང་རྫས་སུ་གྲུབ་པའི་ཐ་དད་ཡིན་ཟེར་གི་རེད་བ། ཀུན་གཞི་ཞེས་པའི་ལུགས་གཞིར་བཞག་ཅན་རེད་བ། འོ་དེ་ཚོ་ག་འདྲ་ཡིན་ན་ཅན་དེ་ཞུ་ཡ་ཡིན། རྒྱུ་འབྲས་དུས་མཉམ་བཞག་པ་དེ། རྒྱ་གཞུང་ནང་ལ་བྱས་ན་དེ་གསུམ་ནང་ལ་ཡོད་རེད་ད། འདི་ནི་དུས་མཉམ་པའི་རྒྱུ་འབྲས་ཀྱི་དབང་དུ་བྱས་ནས་བཤད་པ་ཡིན་གྱི་ཟེར། དུས་མི་མཉམ་པའི་རྒྱུ་འབྲས་ལ་ནི་ཟེར། བྱས་ཙང་རྒྱུ་འབྲས་དུས་མཉམ་སྐོར་དེ་ང་ཚོ་དེ་རྗེ་ཙོང་ཁ་པ་ཆེན་པོའི་ཀུན་གཞི་རྒྱ་ཆེར་འགྲེལ་གྱི་ལ་འོག་དེ་ལ་ཡོད་ཨ། དུས་མཉམ་པའི་རྒྱུ་འབྲས་སྐོར་དཔེ་ཁ་གསལ་པོ་ཡོད་རེད། ཨ་ནི་ཀུན་གཞི་མཐའ་འགྲེལ་ནང་ལ་རྒྱུ་འབྲས་དུས་མཉམ་སྐོར་དེ་ཤུགས་ཆེན་པོ་འགྲོ་ཡོད་རེད་ད། ཚད་གཞི་མང་པོ་བཞག་ཡོད་རེད་བ། ད་བསྡུ་བ་དང་ཐེག་བསྡུས་ཀྱི་ལུགས་དྲངས་ནས། བྱས་ཙང་རྒན་རྒྱུ་འབྲས་དུས་མཉམ་གསུངས་པ་ཡོད་ནས་དེ་རྒྱུ་འབྲས་མཚན་ཉིད་པ་རེད་ཟེར་ནས་གསུང་གི་ཡོད་ན་ག་འདྲ་ཡིན་ན། རྒྱུ་འབྲས་མཚན་ཉིད་པ་ཡིན་ས་རེད་ཟེར། ད་མེད་ན་དཔེར་ན་ཆ་བཞག་ན་ད་གིན་དེ། དཔེར་ན་གཅིག་དེ་མཁས་མཆོག་དབྱིག་གཉེན་གྱི་ཉན་ཤེས་པའི་གཞུང་ཞིག་མི་འདུག་དེ་ཉན་ཤེས་པའི་གཞུང་བཞག་དུས་སྐབས་ལ་དེ་བཞག་འདུག་བ། ནང་གི་ཤེས་བྱ་ངོ་བོའི་ཕྱིར། ཕྱི་རོལ་ལྟར་སྣང་གང་ཡིན་པ། དེ་ཡི་རྣམ་ཤེས་ངོ་བོའི་ཕྱིར། དེ་རྐྱེན་ཉིད་ཀྱིས་ཡོད་ཕྱིར་རོ། ཅིག་ཅར་གྱི་མི་འཁྲུལ་ཕྱིར་ན་རྐྱེན་ཟེར་འདུག་བ། དེ་ཅིག་ཅར་གྱི་མི་འཁྲུལ་ཕྱིར་ན་རྐྱེན་ཟེར་དེ་རྐྱེན་བཏགས་པ་བ་ལ་བཞག་པ་ཡིན་ན། དམིགས་བརྟག་རང་འགྲེལ་གྱི་ནང་ལ་དེའི་བར་མཚམས་ལ་དེ་ལ། ནུས་པ་འབྱུང་ཕྱིར་རིམ། ཅིག་ཅར་གྱི་མི་འཁྲུལ་ཕྱིར་ན་རྐྱེན། ནུས་པ་འབྱུང་ཕྱིར་རིམ་གྱིས་ཡིན་ཟེར་ནས་རྩ་བ་ནང་ལ་མར་མཉམ་དུ་སྤྲད་ཡོད་རེད་བ། རང་འགྲེལ་ནང་ལ་སྦྱར་དུས་སྐབས་ལ་ག་རེ་སྦྱར་ཡོད་རེད་ཟེར་ན་དེའི་བར་མཚམས་ལ་ཡང་ན་ཟེར་ཚིག་ཅིག་སྦྱར་ཡོད་རེད། ཡང་ན་ཟེར་ཡག་གི་ཚིག་དེ་དམིགས་བརྟག་གི་འགྲེལ་པ་དཔེར་ན་ད་ལྟ་མཁས་གྲུབ་རིན་པོ་ཆེ་གི་སྡེ་བདུན་གྱི་མི་སེར་གྱིས་བརྩིས་པའི་གཞུང་གཞན་པ་དེ་ཚོ་ནང་ལ་ག་རེ་ཟེར་ན་དེ་སྔོན་མ་དེ་ལུགས་རྗེས་འགྲོ་སེམས་ཙམ་པའི་འདོད་པ་རེད། ཡང་ན་ཟེར་དུས་སྐབས་ལ་ད་ལུགས་རྗེས་འགྲོ་སེམས་ཙམ་པའི་བཞེད་པ་མ་ཡིན་པ། རིགས་པའི་རྗེས་འགྲོ་གི་སེམས་ཙམ་པའི་བཞེད་པ་ལ་སྦྱར་དུས་ནུས་པ་འབྱུང་ཕྱིར་རིམ་གྱིས། རིམ་གྱིས་ཟེར་དུས་རྒྱུ་འབྲས་སྔ་ཕྱི་བཞག་དགོས་རེད། ད་གོང་མ་དེ་ཅིག་ཅར་གྱི་མི་འཁྲུལ་ཕྱིར་ན་རྐྱེན་ཟེར་དེ་རྐྱེན་བཏགས་པ་བ་རེད། ཁོ་ག་རེ་ཟེར་བ་རེད། སྔོན་པོ་ལ་ཨ་ནི་དམིགས་རྐྱེན་གྱི་མིང་གིས་བཏགས་པ་རེད་ཟེར་ན་དེ་ཡང་ན་རྒྱག་དགོས་ཡ་ཡོད་མ་རེད། རིགས་པའི་རྗེས་འགྲོ་དང་ལུགས་རྗེས་འགྲོ་གཉིས་ཀྱི་གཅིག་པ་གཅིག་རྐྱང་བསྡད་ཀྱི་འདུག་བ། ནུས་པ་འབྱུང་ཕྱིར་རིམ་གྱིས་ཡིན་ཟེར་དུས་སྐབས་ལ་རྒྱུ་འབྲས་སྔ་ཕྱི་བཞག་དགོས་པ་དེ་རིགས་པའི་རྗེས་འགྲོ། རྒྱུ་འབྲས་དུས་མཉམ་ཡོད་ངེས་སྔོན་པོ་སྔོ་འཛིན་མིག་ཤེས་ཀྱི་དམིགས་རྐྱེན་བཞག་ངེས་དེ་ཁོ་ལུགས་རྗེས་འགྲོ་སེམས་ཙམ་པ་རེད། རྒྱུ་འབྲས་ཅིག་ཅར་བཞག་ངེས་དེ། དེ་ཡིན་དུས་དེ་ཏག་ཏག་ཡིན་ས་རེད་གསུང་གི་འདུག་རེད་བ། དེ་ཏག་ཏག་ཡིན་ས་རེད་གསུང་གི་འདུག་རྗེ་རིན་པོ་ཆེ་སྐུ་བཞི་རྒྱ་ཆེན་འགྲེལ་ནང་ལ་ཡོད་རེད། ད་ག་རེ་ཟེར་ན་ད་དེ་རྒྱུ་འབྲས་ལུགས་རྒྱུན་སེམས་ཙམ་པའི་རྒྱུ་འབྲས་དུས་མཉམ་ཟེར་ཡ་སྐད་ཆ་ཞིག་མི་འདུག་སྐད་ཆ་དེ་དཔེར་ན་བླ་མ་རྗེ་བཙུན་པའི་གསུང་དུ་ཁྱོན་ནས་མི་འདུག་བ། དེ་ཐ་སྙད་ཁོང་ཚོ་དེ་གོ་མང་པོ་ཅིག་གོ་མྱོང་མི་འདུག་ད་ང་ཚོ་སྔས་མ་ཕར་ཚུར་བཤད་དུས། ཟེར་ཏེ་ད་ང་ཚོ་ཁུངས་བཙལ་ར། ཁུངས་བཙལ་དུས་དེ་ཚོ་ནང་དཔེ་གསལ་པོ་འདུག་ད། རྒྱུ་འབྲས་ལ་དུས་མཉམ་གཅིག་དང་ཐལ་དུས་ཀྱི་འགྲེལ་པ་དེ་ཚོ་གསལ་ཡིན་ད། རྒྱུ་འབྲས་ལ་དུས་མཉམ་ཡིན་པ་གཅིག་དང་དུས་མཉམ་མ་ཡིན་པ་གཅིག་གཉིས་ཡོད་པ་དེ། དེ་ཐལ་དུས་ཀྱི་འགྲེལ་པ་དེ་ཚོ་དེ་སྐུ་བཞི་ཐམས་ཅད་ནང་ལ་དྲངས་ཡོད་ཅེས་སོ། དེ་འདྲ་ཡིན་དུས་རྒྱུ་འབྲས་དུས་མཉམ་ཡོད་ས་རེད་ད། ད་ཚང་མ་ལབ་ཐུབ་ཀྱི་མི་འདུག་ར་བ། ད་བསམ་བློ་གཏོང་ས་འདྲ་བ་དེ་དེ་ཡིན། གཟུགས་དང་གཟུགས་འཛིན་ཚད་དམིགས་རྐྱེན་དང་པོ་བཞག་ར་ད་ལྟ། དམིགས་རྐྱེན་དང་པོ་གཟུགས་དེ་དམིགས་རྐྱེན་དང་པོ་བཞག་ད་ལྟ་གེགས་སོང་བ་བྱས་ན་དམིགས་རྐྱེན་མཚན་ཉིད་པ་བཞག་ན་འགྲིག་པའི་བཟོ་འདྲ་ཞིག་དེ་ནས་པཎ་ཆེན་གྱི་ད་ལྟ་དུ་རྒྱུ་འབྲས། རིགས་པའི་རྗེས་འགྲོ་གི་དགེ་སྐོས་སུ་ཟེར། མ་རིགས་པའི་ད་རིགས་པའི་རྗེས་འགྲོ། རིགས་པའི་རྗེས་འགྲོ་གི་སེམས་ཙམ་པའི་ལུགས་ལ་སྔོན་པོ་དེ་སྔོ་འཛིན་མིག་ཤེས་ཀྱི་དམིགས་རྐྱེན་བཏགས་པ་བ་བྱས། ཨ་ནི་སྔོ་འཛིན་མིག་ཤེས་དེ་མ་ཐག་ཆོད་དུ་དུས་མཉམ་དུ་ཡོད་པའི་སྔོན་པོ་དང་བག་ཆགས་དེ་རྒྱུ་འབྲས་མཚན་ཉིད་པ་ཡིན་པའི་དམིགས་རྐྱེན་མཚན་ཉིད་པ་ཡིན་པའི་གྲུབ་མཐས་ངེས་པ་བྱ་དགོས་རེད་བ། དེ་གྲུབ་མཐས་གསན་དང་གསན་དང་། དེ་གཅིག་རག་གི། གྲུབ་མཐས་ངེས་པ་བྱ་དགོས་ཟེར་ཡ་དེ་གྲུབ་མཐའ་དེ་རིགས་པའི་རྗེས་འགྲོ་སྐད་ཆ་རེད། རྣམ་འགྲེལ་སྐད་ཆ་རེད་མ་གཏོགས་ལུགས་རྗེས་འགྲོ་སེམས་ཙམ་པའི་ལུགས་བྱས་ན་ད་གིན་ངས་དམིགས་རྐྱེན་མཚན་ཉིད་པ་ཡིན་ཟེར་ཡ་དེ་རིགས་པའི་རྗེས་འགྲོ་སེམས་ཙམ་པའི་ལུགས་ཟེར་གི་མེད་ད། ལུགས་རྗེས་འགྲོ་སེམས་ཙམ་པའི་ལུགས་ཟེར་གི་ཡོད། ད་དེ་འདྲ་ཡིན་ན་རྒན་རིགས་པའི་རྗེས་འབྲང་སེམས་ཙམ་པའི་ལུགས་ལ་ཡང་རྒྱུ་འབྲས་དུས་མཉམ་བཞག་ན་འགྲིག་གི་འདུག་བ། དེ་ནི། ག་རེ། ཁོ་ཐ་སྙད་བཏགས་མ་བཏགས་ཀྱི་ཁྱད་པར་ཅིག་མ་གཏོགས་དོན་དག་གཅིག་པ་གཅིག་རྐྱང་ཆགས་སོང་། ག་རེ་ཟེར་ན། སྔོན་པོ་དེ་སྔོ་འཛིན་མིག་ཤེས་ཀྱི་དམིགས་རྐྱེན་ཡིན་པ་ད་དམིགས་རྐྱེན་བཏགས་པ་བ་རེད་ཟེར་ཡ་དེ་ལ་དེ་རྒྱུ་རེད་ལབ་བཞག་ན་ད་ག་རང་གཅིག་པ་བཞག་ན་འགྲིག་གི་འདུག་བ་ནི། ལབ་བཞག་ན་ལབ་བཞག་ན་འགྲིག་གི་རེད། ལབ་གི་མ་རེད་ཟེར། ཁོང་ཚོ་གི་རྒྱུ་འབྲས་ལ་སྔ་ཕྱི་དགོས་དུས་སྐབས་ལ་དམིགས་རྐྱེན་བཏགས་པ་བ་ཡིན་ཟེར་གི་རེད་མ་གཏོགས་དམིགས་རྐྱེན་ལ་རྒྱུ་འབྲས་སྔ་ཕྱི་བ་ཡིན་དགོས་ཟེར་གི་རེད། དེ་མ་ལབ་པའི་རྒྱུ་མཚན་ག་རེ། ད་དེ་འགྲོ་སྟངས་གཅིག་པ་གཅིག་རྐྱང་ཆགས་སོང་མཁན། འགྲོ་སྟངས་གཅིག་པ་གཅིག་རྐྱང་མ་རེད། ད་དེ་འདྲ་ཡོད་རེད་བ། དེ་ནི་དེ་འདྲ་མེད་ན་ལུགས་རྗེས་འགྲོ་སེམས་ཙམ་པ་དང་རིགས་པའི་རྗེས་འགྲོ་སེམས་ཙམ་པ་གྲུབ་མཐའ་ལོགས་ཀ་ཕྱེ་དགོས་ཡ་མི་འདུག་རིགས་པའི་རྗེས་འགྲོ་སེམས་ཙམ་པ་གང་ཡོད་པ་དེ་ལུགས་རྗེས་འགྲོ་སེམས་ཙམ་པའི་ལབ་བཞག་ན་འགྲིག་གི་རེད་བ། ནི་གྲུབ་མཐའ་ལོགས་ཀ་ཕྱེ་དགོས་ལུང་གི་རྗེས་འགྲོ་ད་ལྟ་འདི་རག་གི་ཁོང་འདྲ་བོ་དེ་གསེར་ཕྲེང་ནང་ལ་རྣམ་རྫུན་སའི་ལུགས་ལ་ཡང་གཟུགས་དང་གཟུགས་འཛིན་ཚད་མ་གཉིས་རྫས་གཞན་གྱིས་སྟོང་བ་རེད་གསུང་གི་འདུག་ད་རྫས་གཞན་གྱིས་སྟོང་བ་རེད་ལབ་ཚར་རེད། རྒྱུ་འབྲས་ཡིན་ན་རྫས་གཞན་གྱིས་སྟོང་བ་ཡིན་ལབ་ཡོད། རྒྱུ་འབྲས་རྫས་ཐ་དད་མ་གཏོགས་བཞག་ཁག་པོ་ར། ཨ་ནི། ད་ལྟ་རྫས་གཅིག་ཐ་དད་གང་ཡིན་མིན་ཟེར་ཡ་དེ་མ་གཏོགས་གཟུགས་དང་གཟུགས་འཛིན་ཚད་མ་གཉིས་རྫས་ཐ་དད། ད་ཤེས་ཡོན་ཁས་ལེན་དགོས་ར། ལེན་ན་བདག་སྐྱེ་ཁས་ལེན་པའི་གྲུབ་མཐའ་མ་རེད། ད་གེགས་བྱས་ན་བདག་ཉིད་གཅིག་པའི་རྒྱུ་ལས་སྐྱེ་ཁས་ལེན་དགོས་ར་ནང་པ་ལ། བདག་ཉིད་གཅིག་པའི་རྒྱུ་ལས་སྐྱེ་ཟེར་ན། གཅིག་རྫས་གཅིག་རྫས་ཐ་དད་ཡིན། བདག་ཉིད་གཅིག་རེད། བདག་ཉིད་གཅིག་ཡིན། བདག་ཉིད་གཅིག་ཡིན་ས་མ་རེད། བདག་ཉིད་གཅིག་རེད་མི་འདུག་གསུང་དགོས་རེད། ཨ་ལས། རྫས་ཐ་དད་ཡིན། བདག་ཉིད་གཅིག་ཡིན། དེ་རེད་བ། འདི་དེ་རྫས་ཐ་དད་ཡིན་ན་དེ་གཟིགས་དང་། བདག་ཉིད་གཅིག་མ་ཡིན་ཟེར་ཞིག་ད། 285། བདག་ཉིད་གཅིག་ཡིན་ས་མ་རེད། བདག་ཉིད་གཅིག་རེད་མི་འདུག་ཟེར། བདག་ཉིད་ཙམ་དུ་གྲུབ་པ་ཡིན། བདག་ཉིད་ཙམ་དུ་གྲུབ་པ་ཡིན། བདག་ཉིད་གཅིག་མ་ཡིན་ཟེར། བདག་ཉིད་ཐ་དད་ཀྱིས་གྲུབ་པའི་ད། བདག་ཉིད་ཙམ་དུ་གྲུབ་པ་ཡིན། བདག་ཉིད་ཙམ་དུ་གྲུབ་པ་ཡིན། སྣང་ཆ་ཙམ་དུ་གྲུབ་པ་ཡིན། བདག་ཉིད་ཐ་དད་ཀྱིས་གྲུབ་པ་དེ་སྟོང་ཉིད། བདག་ཉིད་གཅིག་མ་ཡིན། བདག་ཉིད་གཅིག་མ་ཡིན་ཡ། བདག་ཉིད་ཐ་དད་ཀྱིས་གྲུབ་པ་དེ་སྟོང་ཉིད་མ་རེད་པས། དེ་མ་ཡིན། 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 དེ་བློས་བཞག་ཡིན། དེ་བློས་བཞག་ཡིན། ད་དེ་བློས་བཞག་ཡིན། ཚ་རྒྱུ་ཚ་རྒྱུ། ད་ལྟ་གི་ད་ཚིག་དེ་འདི་རྣལ་འབྱོར་ས་གསུངས་པའི་སྐབས་སུ། དེ་རྫས་གཞན་གྱིས་སྟོང་བ་སྒྲུབ་དེ་ནང་བདེན་འཛིན་གཉིས་ཀ་གིས་རྫས་གཞན་གྱིས་སྟོང་བ་སྒྲུབ་པ་གཅིག་པ་ཡིན། ཡིན་ཀྱང་རྫས་གཅིག་གྲུབ་མ་རྫས་གཅིག་གྲུབ་མ་གྲུབ་ལ་ཁྱད་པར་ཡོད་ཟེར་ཡ་ཞིག་རེད་རེད་རེད། ཡོད་ཡོད། རྣལ་འབྱོར་སའི་ཁ་ དེ་ཡིན་དུས་ད་ལྟ་སྔོན་པོ་དེ་སྔོ་འཛིན་མིག་ཤེས་ཀྱི་དམིགས་རྐྱེན་མཚན་ཉིད་པར་འདོད་ན། དེ་ནི་དེ་རྫས་ཐ་དད་མ་གཏོགས་རྫས་གཞན་གྱིས་སྟོང་བ་ག་འདྲས་འགྲོ་རེད། ད་འདི་ད་ལྟ་ཁོང་ཚོ་འདི་འདྲ་ར་ས། ད་ངས་དགེ་མཚན་ཆོས་ལན་ཞིག་ཕུལ་དགོས་རེད་བ། སྣང་བདེན་འཛིན་ཟེར་དུས་སྐབས་ལ་མ་རེད། སྣང་བདེན་འཛིན་ཟེར་ཡ་ཅིག་ཡོད་རེད་བ། ལུགས་རྗེས་འགྲོ་གི་སེམས་ཙམ་པ་ལ་ཡང་སྣང་བདེན་འཛིན་གཉིས་ཀ་བཤད་རྒྱུ་ཡོད་རེད། རིགས་པའི་རྗེས་འགྲོ་གི་སེམས་ཙམ་པ་ལ་ཡང་སྣང་བདེན་འཛིན་གཉིས་ཀ་བཤད་རྒྱུ་ཡོད་རེད་ད། སྣང་བདེན་འཛིན་སྤྱི་ཡོངས་སྐད་ཆ་བཤད་པ་རེད་མ་གཏོགས་སྣང་བདེན་འཛིན་ཡིན་ཚད་ཚང་མའི་སྐད་ཆ་དེ་རེད་མི་འདུག་ཟེར་དེ། ཐོགས་མེད་ཀུན་མཁྱེན་འདྲ་པོ་བྱས་ན་སྣང་བདེན་འཛིན་གྱི་ནང་ནས་ཆ་ཤས་ཆུང་ཆུང་ཅིག་རེད་ཟེར། དཔེར་ན་ང་ཚོ་རང་རྒྱུད་པ་འདྲ་པོ་ཅིག་ལ་བསམ་བློ་བཏང་ན་གཉིས་ཡོད་ར། མདོ་སྡེ་ཞིག་པའི་སྨྲ་རང་རྒྱུད་པ། རྣལ་འབྱོར་ཞིག་པའི་སྨྲ་རང་རྒྱུད་པ་ར་བཞག་པ་ནང་བཞིན། དེ་འདྲའི་ནང་བཞིན་རེད་ཟེར། ད་རང་རྒྱུད་པས་དེ་ནས་ག་རེ་ཟེར་དགོས་རེད། ཤེས་ལྡན་བཞག་གི་རེད་བཞག་གི་མ་རེད། ཨ་ནི་རྣལ་འབྱོར་ཞིག་པས་བཞག་གི་འདུག་ཨ། ཤེས་ལྡན་བཞག་གི་འདུག་མདོ་སྡེ་ཞིག་པས་བཞག་གི་མི་འདུག་ཨ་ཟེར་སྐད་ཆ་དང་འདྲ་པོ་རེད་ཟེར། ཁོ་སྤྱི་ལ་སྤྱི་ཡོངས་ནས་སྐད་ཆ་བཤད་པ་རེད་དེ། དེ་ཡིན་དུས་སྐབས་ལ། སྣང་བདེན་འཛིན་གྱི་ཁྱད་པར་དེ་གཅིག་གིས་རྫས་གཞན་གྱིས་སྟོང་པ་སྒྲུབ་པ་རེད། གཞན་པ་གཅིག་གིས་རྫས་གཅིག་སྒྲུབ་པ་རེད་ཟེར་ཡ་དེ་རྫས་གཅིག་འདི་སྐད་ཆ་མ་རེད། སྣང་རྫུན་པའི་ལུགས་ལ་བྱས་ན་རྗེ་རིན་པོ་ཆེས་སེམས་ཁྲལ་བྱས་པ་ཡིན་ན་ཆོས་ཅན་དེ་ག་རེ་ཟེར་ན་སྔོན་མའི་སྣང་བ་བཙུགས་ཡོད་རེད། སྔོ་འཛིན་མིག་ཤེས་ལ་སྔོན་པོ་སྣང་བའི་སྣང་བ་བཙུགས་འདུག་བ། སྣང་བ་དེ་ག་རེ་ཟེར་དགོས་རེད་ཟེར་ན་སྣང་རྫུན་པའི་ལུགས་ལ་བྱས་ན་རྟོག་བཏགས་རེད། རྫས་གཅིག་འདྲ་ཡོད་མ་རེད། རྫས་སུ་ཁོ་རང་གྲུབ་ཀྱི་མ་རེད་དེ། སྣང་བདེན་པའི་ལུགས་ལ་བྱས་ན་སྣང་བ་དེ་རང་མཚན་རེད། ཁོ་རྫས་གཅིག་སྒྲུབ་ཟེར་དེ་ཁ་ཐུག་དངོས་སུ་འགྲིག་གི་མ་རེད་དེ། རྫས་གཅིག་གིས་སྟོང་པ་སྒྲུབ་དུས་སྐབས་དེའི་ཤུགས་ཀྱིས་རྫས་གཅིག་སྒྲུབ་ཀྱི་ཡོད་རེད། ཁོ་རྫས་གཅིག་ཆགས་ཐུབ་རེད། སྣང་རྫུན་པའི་ལུགས་ལ་བྱས་ན་དུ་ནི་རྣམ་པ་དེ་རྟོག་བཏགས་བཞག་པ་ཡིན་ཙང་ནི་རྫས་གཞན་གྱིས་སྟོང་པ་མ་གཏོགས་རྫས་གཅིག་སྒྲུབ་ཀྱི་ཡོད་མ་རེད། དེ་སྐད་ཆ་རེད་ད། དེ་རྗེ་ཙོང་ཁ་པ་ཆེན་པོའི་ལེགས་བཤད་གསེར་ཕྲེང་གི་ནང་ལ་སྔོན་མའི་རྣམ་པ་བཙུགས་ཏེ་ཡོད་རེད་ད། སྣང་བ་དེ་ང་ད་དེ་ད་ལྟ་ངས་ཞུ་ཡ་དེ་ག་རེ་ཟེར་ན། སྣང་བདེན་འཛིན་ཟེར་ཡ་སྐད་ཆ་དེ། སྣང་བདེན་འཛིན་ཟེར་ཡ་སྐད་ཆ་དེ་རྫས་གཞན་གྱིས་སྟོང་པ་སྒྲུབ་པ་རེད་ཟེར་ཡ་ཅིག་ཡོད་རེད་བ། དེའི་ནང་ལ་ཐོགས་མེད་ཀུན་མཁྱེན་དེ་མི་འདུག་འོ་ལ་ཡི་ད་དུ་བྱས་ན། ད་དེ། ཨོ་དེ། སྣང་བདེན་འཛིན་ད་རྒྱ་ཆེན་པོ་རྣམ་རྫུན་པའི་ནང་དེ་ལ་ཐོགས་མེད་ཀུན་མཁྱེན་ཡོད་མ་རེད་ཟེར་བ་རེད་ད། ད་ལྟ་རྫས་གཅིག་གིས་སྟོང་པ་སྒྲུབ་ཟེར་ཡ་དེ་ནི་མི་འདུག་ད་ད་ཐོགས་མེད་ཀུན་མཁྱེན་བཞེད་པ་དེ་ཆུང་ཆུང་ཅིག་རེད་ཤག་དེ་ན་ནི། ཨོ་ཡ། སྣང་བདེན་འཛིན་ནི་ཆ་ཤས་ཆུང་ཆུང་ཅིག་རེད་ཟེར། ཨོ་ཡ། ད་ནི་ངས་འདི་ཞུ་ན་རྒན་ད་ནི་འདི་གསུངས་སོང་ཨ་ལེ། འདི། རྣམ་བདེན་པ་དང་རྣམ་རྫུན་པའི་སྐོར་ཞིག་འདུག་བ། དེ་རྣམ་ངེས་དར་ཊིཀ་ནང་འདི་ཞིབ་ཅིག་ཡག་པོ་འདུག་བསམ་གི། རྣམ་ངེས་དར་ཊིཀ་ནང་། ག་ས་རྒྱལ་ཚབ་རིན་པོ་ཆེས་རྣམ་ངེས་དར་ཊིཀ་ནང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་འདི་འདྲ་བཀའ་གནང་གི་ཡོད་ཞེས་གསུངས་འདུག་བ། བཀའ་གནང་ཡས་དེ་ག་རེ་རེད་ཟེར་ཞུས་པ་ཡིན་ན། རྣམ་བདེན་པ་དང་རྣམ་རྫུན་པ་ཟེར་ཡས་དེ། དཔེར་ན་ཁྲ་འཛིན་དབང་ཤེས་ལྟ་བུ་ལ། ཁྲ་བོ་རགས་པ་སྣང་བ་སྣང་བ་ལྟར་བདེན་པར་གྲུབ་པ་དེ་རེད་བ། ཁྲ་བོ་རགས་པ་སྣང་བ་སྣང་བ་ལྟར་བདེན་པར་གྲུབ་པ་འདོད་དེ་ངེས་དེ་ལ། དེ་འདྲ་བའི་སེམས་ཙམ་པ་དེ་ལ་རྣམ་བདེན་པ། སྣང་བ་ལྟར་བདེན་པར་གྲུབ་པ་བདེན་པར་མ་གྲུབ་པ་ཁས་ལེན་མཁན་དེ་ལ་ཨ་ནི་ག་རེ་ཟ། རྣམ་རྫུན་པ། རྣམ་རྫུན་པ་ཟེར། འོ་དེ་འདྲ་གང་ཅི་སྣང་བ་ལྟར་གྲུབ་མ་གྲུབ་དེ་རེད་ཤག་ཁྲ་འཛིན་དབང་ཤེས་ལ་ཁྲ་བོ་རགས་པ་སྣང་བ་སྣང་བ་ལྟར་གྲུབ་པ་ཁས་ལེན་མཁན། སྣང་བ་སྣང་བ་ལྟར་མ་གྲུབ་པ་ཁས་ལེན་མཁན། འོ་དེ་ལ་སྦྱར་གནང་འདུག་བ། ད་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་དེ་འདྲ་བཀའ་གནང་སོང་ཟེར་ནས་གསལ་པོ་ཞེ་པོ་ཞིག་འདུག་ད། རྗེ་རིན་པོ་ཆེས་བཀའ་གནང་བཞག་སྟེ། བཀའ་གནང་ས་དེ་རྒྱལ་ཚབ་རིན་པོ་ཆེ་རེད། ད་རྒྱལ་ཚབ་རིན་པོ་ཆེ་གཅིག་པོ་དེ་ཡིན་གྱི་མ་རེད་བ། འོ་དེ་འདྲ་བཀའ་གསལ་པོ་གནང་སོང་། འོ་དེ་བཞིན་ཡིན་གསུངས་འདུག་བ། ད་ལྟ་ངས། རྗེ་ཙོང་ཁ་པ། རྒན། རྗེ་ཙོང་ཁ་པ་ཆེན་པོའི་རེད་བ། རྒན། རྒན་ཟླ་བ་ཚེ་རིང་། ལགས། ག་རེ་ཟེར་དུས་ག་ལ། ད་ལྟ་ལུང་གི་རྗེས་འབྲང་སེམས་ཙམ་པའི་ལུགས་དང་རིགས་པའི་རྗེས་འབྲང་སེམས་ཙམ་པའི་ལུགས་གཉིས་ཕྱེ། དེ་ལ་ད་ལྟ་ཁོ་རང་ཚོ་དྲི་བ་བཏང་མཁན་གྱི་རྣམ་བདེན་རྫུན་གྱི་ཁྱད་པར་ཕྱེ་ཡོང་དུས། འདིའི་ནང་ལོགས་ལ་ཆོས་ཐམས་ཅད་ཤེས་པའི་བདག་ཉིད་ཙམ་དུ་གྲུབ་པ་དེ་སེམས་ཙམ་པ་ཡོངས་རྫོགས་ཀྱིས་ཁས་ལེན་དགོས་རེད་བ། ཆོས་ཐམས་ཅད་ཤེས་པའི་བདག་ཉིད་ཙམ་དུ་གྲུབ་པ་དེ་རིགས་པའི་རྗེས་